ང་རང་ཚོ་ཤི་ཟེར་ཡ་འདི། སྨན་པའི་སྨན་ཁང་ནས་ད་ཤི་སོང་བ་རེད་ཟེར་ཡ་ཅིག་ཡོད་རེད། དེ་ག་རེ་རེད། ཤི་བའི་ཆད་པ་དེ་རེད། ངོ་མ་གི་ན་བའི་ཆད་ཡ་དེ་ལ། རིང་པོ་བསྡད་མཁན་ཉི་མ་བདུན་ཕྲག་གཅིག་གཉིས་བསྡད་མཁན་ཡང་ཡོད་ཀྱི་རེད། གང་ཚེ་ཡིན་ན་ཡང་ཉི་མ་གསུམ་གྱི་རིང་ག་ལ་རྣམ་ཤེས་བསྡད་ཀྱི་རེད། ཕལ་མོ་ཆེ་གི་རྣམ་ཤེས་ལུས་ལ་ཉི་མ་གསུམ་གྱི་རིང་ག་བསྡད་ཀྱི་རེད། རྣམ་ཤེས་ལུས་ལ་ཉི་མ་གསུམ་གྱི་རིང་ག་བསྡད་ཚེ་རིང་ག་དེ་ལ་རང་གི་ད་ཕ་མ་རྒན་རྒོན་སུ་ཅིག་ཤི་བ་ཡིན་ན་རོ་དེ་ཕུང་པོ་དེ་བདག་པོ་རྒྱག་ནས་འགུལ་སྐྱོད་མ་རྒྱག་ནས་མ་བསྡམས་ནས། བཞག་དགོས་ཀྱི་རེད་མ་གཏོགས། ད་དེ་ཕུང་པོ་དེ་དེ་ན་ཡོད་པའི་སྐབས་ལ་བསྡམས་གཅིག་ཚང་མ་བཞུར་བཞག་པ་ཡིན་ན་ཕལ་ཆེར་མི་བསད་པ་ལྟ་བུ་རེད། ཁོ་ན་བའི་ཆད་ཡོད་མ་རེད། དེ་ཁ་ཤས་ཁ་ཤས་ཀྱིས་ད་དེ་རིང་ཤི་སོང་ན་དེ་རིང་བསྡམས་གཅིག་ས་ནང་ན་སླེབས་བཞག་དུས་གོང་ལ་ད་མི་བསད་པ་ལྟ་བུ་ཞིག་རེད། དཔེར་ན་ང་ཚོ་དེ་འདྲ་ཟེར་གྱི་ཡོད། ཨ་ནི་ནང་ཆོས་ཀྱི་ཐོག་ནས་བཤད་དུས་གོང་ལ་ཨ་ནི་དགེ་སློང་གཅིག་གིས་དེ་ནི་དེ་འདྲའི་གི་དཔེར་ན་འཕོ་བ་ག་རེ་ཤི་མེད་མཁན་གྱི་གང་ཟག་མི་གཅིག་དེ། དེ་ནི་བསྡམས་གཅིག་གིས་ན་བའི་ཆད་བཅུག་བཞག་པ་ཡིན་ན་ཕམ་པ་འབྱུང་ཟེར་གྱི་དེ་འདྲ། སྲོག་གཅོད་པའི་ཕམ་པ་འབྱུང་ཟེར་གྱི་དེ་འདྲའི་སྐད་ཆ་ཡིན། དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ལ་ཤི་དགོས་ཡ་གནད་འགག་གཅིག་ལ་ཡ། ཤི་བོ་ལ་བསྔོ་སྨོན་དང་ཤི་བོའི་རྗེས་འཇུག་ཞེས་པ་དེ་གཞི་བཞག་གི་ཐོག་ནས་དེ་ཡི་བྱེད་ལུགས་བྱེད་སྟངས་དེ་ལ་ཅིག་ཤི་ཚར་བའི་རྗེས་དེ་ལ་ཉི་མ་གསུམ་གྱི་རིང་ག་ལ་ལག་པ་མི་འཆང་བ་ཞིག་བཞག་དེའི་མཚམས་ནས་དེ་ནི་ཁོ་རང་ཨ་ནི་ཁོ་རང་དེ་ག་རེ་ཟེར་དགོས་རེད། ཨ་ནི་བསྡམ་དགོས་ན་འདྲ་གཅིག་དགོས་ན་འདྲ་རོ་ལས་ག་རེ་བྱེད་དགོས་ན་ད་ནམ་རྒྱུན་གྱི་ལུགས་སྲོལ་ནང་བཞིན་བྱེད། ཤི་བའི་རྗེས་ཀྱི་བསྔོ་སྨོན་བྱེད་པའི་སྐབས་ལ་ཡང་དེང་སང་འདི་འདྲ་བྱེད་ཀྱི་འདུག་མང་ཆེ་ས་གཅིག་གིས་ག་རེ་བྱེད་དགོས་རེད། ཁྲུས་ཆོག་བསྐུར་དགོས་རེད། དབང་གནང་དགོས་རེད། དེ་འདྲ་རྐྱང་རྐྱང་ཟེར་གྱི་འདུག་ཨོ་དེ་བྱེད་ཀྱི་རེད། རོ་ལ་ཡ་ད་བདག་འཇུག་ལེན་དབང་བསྐུར་བྱེད་ཁྲུས་ཆོག་བསྐུར་ཟེར་ཡ་དེ་དབང་རེད་བ་དེ། ལྷོ་སྒོ་གནང་ཟེར་ཡ་དེ་དབང་རེད་བ། རོ་ལ་དབང་བསྐུར་བྱེད་ཀྱི་ཡོད་རེད་བ། དེ་བྱེད་ཡ་དེ་དངོས་གནས་བྱས་ན་འགྲིག་གི་མི་འདུག་བསམ་གྱི་ཡོད་རེད། དབང་བསྐུར་མཁན། 抖音。